ཨོ་བེག་ཡིན་ཆེ་གི་འདུག་ད་ག་ཚོད་དེ་རིང་། སེཊ་ཚང་མ་ལ་15000་རེད་ཤག་གོང་ཁེ་བོ་རེད་ཤག་ཁ་སང་ལ། དང་པོ་བིག་ལ་བིག་ལ་འགྲོ་བྱེད་ཐུབ་ཀྱི། རྡོག་རྡོག་འགྲོ་བྱེད་ཐུབ་ཀྱི་ད། ང་ཚོ་ག་གི་པར་ཕོར་མེན་སི་གང་ས་མིས་བྱེད་ས་ར་བ་ཡ། ཁ་ལག་ཟ་ས། སི་ཊི་རིཊ་ཕུཌ། རེད་ད། तेरी हंसी पर मैं मर ही ना जाऊं। ཨོ་པ། ད་རེན་ཊི་ཡོད་ཤི་ཐོག་ལོ། ང་ཚོ་གས་ཡིན་ཟེར། 하이, 감사합니다. 네. Choices are there. Oh, okay. All right. Thank you. ཨ་ལས་ད་ཨེ་འདྲ་འགྲོ་རེད། འདི་པུ་ར་གོང་པུ་ར་དེ་ལ་བྲིས་འདུག་བྲིས་ཡོད་ལས། ཨ་ལས་འདི་ལོང་ལ་བྲིས་འདུག་ར། མི་ཌི་ཡམ། འདི་རྡོ་མི་འདི་ཀ་ལར་ཀ་ལར་སྔོན་པོ་དེ་ལ་ཚིག་མིག་དང་། ཁོ་ཚོས་སྐྱོན་གྱི་འདུག་འདི་ག་འདི། ད་ད་ལྟ་ཁོ་ཚོས་སྐྲ་བཟོས། Okay. སྐྲ་བཟོས་འདུག་ཤི་ཏེ། Yeah, yeah. This one best here. ད་ངས། Okay. I'll help you in there. Wait, wait. ང་སྐྲ་ཡོད་ཀྱི་མམ་སོ། ཤི་སར། 여기 남자 입혀줘, 남자. ཨོ་བེག་ཡིན་ཆེ་གི་འདུག་ད་ག་ཚོད་དེ་རིང་དོགས་ལ་དེ་རིང་། ངས་ཡུ་ཊུབ་ནང་བླུགས་ད། བེག་འདི་ཁྱེར་བ་སྔོན་པོ། ཨོ་འདི་ཡིན་ཆེ་མོ། ཡིན་ཆེ་མོ་ཞེ་པོ་བེག་གང་བཟང་དེ་བེག་ཀ་ལར་དང་མེད་དེ་གང་བཟང་། བུ་ག་ཞྭ་མོ་དང་བུ་མོ་ཞིག་བེག་སྤུ་གུ་ཞིག་དེ་དང་། འདི་ལ་ཡོ། སེཊ་ཚང་མ་ལ་15000་རེད་ཤག་གོང་ཁེ་བོ་རེད་ཤག་ཁ་སང་ལ་སི་ཊའིམ་ང་འགྲོ་སོ་ཡ། ཊེམ་པལ་དེ་ལ་འོན་ཏེ་གོང་ཆེ་བྲལ་འདུག་འདི་གོང་ཁེ་བོ་ཆུ་ཚོད་ཆུ་ཚོད་པ་ཡོད་ཚོད་དེ། ཨ་གོ་ད། ཡེས། ངས་སྙིང་རྗེ་པོ་རེད་ཟེར་སྐྱིད། དེ་རིང་ང་པུ་རུ་གྱོན་ཏེ་ཨམ་ཅོག་ལྟ་ཡོད་མ་རེད་ཟེར་ཁོ་ཚོ་ལ་ཡོ། ཨམ་ཅོག་ལྟ་ཡ་མི་འདུག་གཞན་པ་སྙིང་རྗེ་པོ་ཆགས་སོང་། ང་ནང་ལོགས་བིག་ལ་བིག་ལ་འགྲོ་བྱེད་ཐུབ་ཀྱི། རྡོག་རྡོག་འགྲོ་བྱེད་མཐོང་གི་ད། འོ་འདི་ཡོ་ནང་ལོགས་ལྕགས་ལོགས་འདྲ་པོ་ཚོས། བིག་ལ་བིག་ལ་བྱེད་སྙིང་རྗེ་རེད་ད། དེ་རིང་ད་འོ་འདི་ཀོ་རི་བུ་མོ་འགྲོ་ཆས། ད་ད་འདི་བ་འགྲོ་ངེས་གང་བཟང་། སྙིང་རྗེ་ལ། ལ་ང་གང་བཟང་འདིར། ང་ཚོ་འདི་རེད། བེག་ལ་ཡོད། ཁ་སང་ནོ་སར་མོ་ནི་འདུག 내가 너의 그늘이 돼줄게. Nice. Sahelis. ད་ང་ཚོ་དེ་ཨེན་ཊྲན་སི་ཨེ་འདྲ་ལི་ར་གར་གཏོང་སེ་གར་ཕ་ཆུ་ཤོར་དུ་ཤོར། Jak ktoś nie ma spodni, to zapraszamy. Jak ktoś majtek nie ma, to po prawej. ང་ཚོ་གར་ག་ཅི་པར་ཕོར་མེན་སི་གང་ས་མིས་བྱེད་ས་ར་བ་ཡ། དེ། པར། འགྲམ་ལ་པ། གར་འགྲམ་ལ་པར་རྒྱག་འགྲོ་ན་ལའིན་ཨེ་འདྲ་བྲིས་འདུག་དེ། འདི་ལའིན་འདི་བཟོས་ན། ཤོ་ཤོ་ཤོ། གར་མཉམ་པར་གྱི་ང་ཚོ་ལའིན་བསྒྲིགས་དེ་ཡོད་དེ་ལའིན་ཉུང་བ་དེ་ལ་བསྒྲིགས་ཀྱི་ལའིན་རིང་པོ་དེ་དེ། ཨ་མ་ཀྱི་ཡོད་ཆེན་པོ་འདུག་ཨུ་ཐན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 ། འདི་པུ་ར་ལའིན་རེད་དེ་ནང་ལོགས་འཛུལ་ཡག་གི་ཤི། ཨན་པོག་གྱོན་ན་ཡོད་ཡ། ཨ་ནི་ཊི་ཀེ་ཊི་ཉོ་མི་འདུག་ཨ་ནི་ལའིན་གྱི་ཆུང་གྲས། ལའིན་ཡོད་ཆུང་ཆུང་ཤི། ད་སོ་སོ་པར་རྒྱག་ལེ་ཤི་དེ། ཉི་མ་ཨེ་འདྲ་ཚོགས་ཀྱི་ལ་ག་འདྲ་མིག་གདངས་དང་ང་ད་མིག་སྐོར་གདངས་དང་འདུག་གེ་ཤི་ན། ནང་ལོགས་ཧོལ་འགྲོ་མང་པོ་དང་། གནམ་གཤིས་གྲང་མོ་ཡོད་ར། ཨ་ནི་ཧམ་བོག་དེ་གྱོན་ན་ཡོད་སྐྱིད་པོ་དཔེ་འདུག་བསིལ་པོ་བྱས་ཙང་། གཞན་པ་གནམ་གཤིས་ཚད་པ་ཚ་པོ་ཁ་སང་ལ་སེམས་གོ་དུས་གནམ་གཤིས་ཚད་པ་ཚ་པོ་སྐབས་ལ་ཡ་གོན་དུས་ཟབ་ར་ཡ་ཅོ་འདི་ག་ཁོ་ཚོ་རེ་ཇ་དེ་ཧོ་ཡ་ཤག་ཤག་རོ་ཅི་ད། ད་ང་ཚོ་གེ་ཊི་མང་པོ་འདུག་ད་གེ་ཊི་དེ་ལ་གཅིག་འདུག་ར། ཨན་ཅི་གེ་ཊི་ཨ་མ་གི། ཞེ་ན་འཛག་ཏུ་ཡག་པོ་འཛག་རི་ལ་ཡིན་དཀོན་མཆོག་གསུམ། པི་རིན་སེ་སི་དེ་ཚོ་གའུན་སྐྱ་ཀ་ད་འོ་འགྲོ་སྐྱ་ཀ་ཞེ་ད་དེ་ལ་ཧམ་བོག་ལ་ཡིན། དེ་ཨིན་ཇི་མོ་ཡིན་ཁྱོད་ཧོ་མ། དེ་ནས་ཨིན་ཇི་མོ་དེ་ནས་ཡོང་། འདི་ག་ལ་མི་ཚང་མ་ཨེ་འདྲ་ཧམ་བོག་གྱོན་ར་ཡོད་སྙིང་རྗེ་མོ་མཐོང་ཡ་བྱོས་ཨ། རྒྱབ་ལོགས་ལྟ་དེ་བེག་གྲའུན་ཌི། ང་མི་མང་པོ་བསྡད་ཡོད་རེད་བསམ་ས་མི་འདུག་དེ་ནས་དཔེ་སྙིང་རྗེ་མོ་མཐོང་འདུག་གི་པར་དེ་ལ་རྒྱལ་ཤི་ཁབ་ཏུ། འདི་ནས་ཌི་ཇེ་ཁ་ལིད་སླེབས་འདུག་བསམ་སོང་། ཌི་ཇེ་ཁ་ལིད། འདྲ་བོ་མཐོང་ཡ་བྱོས། ཧུ། ཐེབས་ཆག་ཅིག་ཕིག་ས་ཡིན་ད་ཚར་སོང་། ད་ཁ་ལག་ཅིག་ཟ་འགྲོ་ཡིན་པ། ཧའི་ཤེས། གནམ་གཤིས་དཔེ་སྐྱིད་པོ་འདུག་གི། ཡོད་སིལ་པོ། ན་ང་ཚོ་མྱོང་སྟངས་ལས་ཡོད། ལས་ཧ་ཏུ་ཏ་ཏ་ཨིན་ཇེ་ལ། ཨོ་པ། ས་ར་ངེ། ལག་པ་འདི། འདི་འདི་ནང་ལོགས་མེའོ་ནོང་སི་ཊི་རིཊ། འདི་ན་སི་ཊི་རིཊ་ཁ་ལག་ཟ་ས་འདི་པུ་ར་ཨིན་ཡོང་གང་ཚང་ཁ་ལག་ཟ་ས། ད་འདི་སི་ཊི་རིཊ་རུ་ཨ་ལ་སུབ་ག་ཅི་འདིར། བ་ན་ན་པན་ཀེག་རེད། ད་ང་ཚོ་ཁ་ལག་ཡག་པོ་ཞིག་ཟ་འགྲོ། འདི་པུ་ར་ཤོ་པིང་སི་ཊི་རིཊ་རེད་ད། ཤོ་པིང་སི་ཊི་རིཊ། ཨ་ནི་སྒམ་ཉོས་ན་དེ་ལ་གོང་ཆུང་བ་རེད། གོང་ཏིས་བར་གེན་ཡོད་བྱེད་དེ་ལ། ཨོ་དེ་རེད། ད་འདི་གཡོན་གང་ཚང་ཡོད། སོ་རི། འདི་གཡོན་གང་ཚང་ཁ་ལག་ཟ་ས། སི་ཊི་རིཊ་ཕུཌ། རེད་ད། ང་ཚོ་ཁ་ལག་ཡག་པོ་ཅིག་ཟ་ཟ་ན། ཤ་ཤ། ཤ་ཏག་ད་ད་ད། ཨོ་ལིབ་ཡང་ནང་ལ་འགྲོ། ཨོ་ལིབ་ཡང་ནང་ལ་ལག་པ་བཞག་ལ་ཡོ་ཡོ། ད་ད་ད་ཨོ་ལིབ་ཡང་དང་ཐང་གོ་ཤེས་ནང་ལོགས་ལ་དགོན་པ་ཡོད་རྒན་པ་ནང་ལོགས་ཡོད་བཏང་པ། ཨ་ཅག་གི་རི་ཀོ་མེན་ཡག་པོ་བྱེད་སྐད། ནམ་གི་ནི་ཨོ་ལིབ་ཡང་ན་འགྲོ་ར་མགོ་སྐོར་ཚུགས་འོ་མར་ད་གར་ཉོ་གར་མ་ཉོ་ག་རེ་ཡག་ཡོད་ཤམ་ཏོལ་ག་རེ་ཡག་མེད། ད་དེ་རིང་ཨ་ཅག་གི་རི་ཀོ་མེན་ཡག་པོ་བྱེད་སྐད། འདི་ཉོ་འདི་ཉོ་འདི་ཉོ་ལས་བྱ། ཏིས་ཨོས་ཡག་པོ་གོ་ཚོད་སུ་ཨ་ཉོས་པ་གཅིག་གཉིས། ད་ད་ལྟ་ཆགས་སོ། ད་ད་ལྟ་འདི་པ་ཏིས་ཤོ་པིང་སི་ཊི་རིཊ་རེད། ད་འདི་པ་གཡས་གཡོན་ལ་སྐོར་ར་ཏིས་བརྒྱབ་པ། ངས་ད་ལྟ་གདོང་པ་ལ་ཁྱད་པར་མཐོང་གི་ཡོད་ཀྱི་རེད། ཨ་སྐད་ཆ་ལ། གདོང་པ་ཡོད་ཡ་འདི། ཁ་ར་ཕའུན་ཌེ་ཤན་ཊའིབ་འགྲོ་འགྲོ་འདུག་འོ་འདི་འོད་ཡག་པོ་འདུག་ས་ཆ་ཡོད་བྱུག་ག་ཆེན་པོ་ཀའུ་ཀའུ་ཆ་ཡ་ཇོ། ཨ་ནི་ལའི་ནར་གྱི་ཉོ་གོ་ཡོད། ངས་ལའི་ནར་རྫོགས་ཤིག་རྒྱ་གར་ཁྱེར་ལས་རྒྱུ་བརྗོད་ར། འོ་འདི་རྫོགས་འདུག་ར། ཨ་ནི་ཁ་སང་ཉོ་གོ་བསམ་ཏག་ཏག་སླེབས་ས་ཨོ་ལིབ་ཡང་ན། ཨ་ལའི་ནར་གྱི་རི་ཀོ་མེན་བྱེད་ས་ལའི་ནར་གྱི་འོད་ཡག་པོ་དག་གི་འདུག་ཆུ་ཡ་ཝ་ཊར་པུ་རུཕ་རེད་ལ། ཨ་ནི་འོ་འདི་ཉོས། ཨ་ནི་ལིབ་སི་ཊིག་ཅིག་ཉོས་པ། ད་ནང་ལིབ་སི་ཊིག་ཤེཌ་ཅིག་ཆུ་དང་འོ་འདི་ཉོས་པ་ཡག་པོ་རེད་ལ་ས་ར། ཨ་ནི་ང་ནིའུ་ཌི་ཀ་ལར་དགའ་བོ་ཡོད་ར། So far so good. Suitcase shopping. ནམ་རྒྱུན་དུ་མང་མང་ཞིག་དེ་ར། ད་འདི་ཚང་མ་དེ་ཁ་ལག་སི་ཊི་རིཊ་ཕུཌ། འདི་ལང་ཀ་ལ་ད་ཡོད་ཡ། ཨོང་སུ་བཙོང་ཡི་ཡོད་ཡོད་ལྷོ་ཡ་ཀོ་རི་ཡ་ལ་ད། ཨེམ་ཊི་ཨོང་སུ་ང་ས་དེ་ནས་ཁྱེར་ལི་ཡོད་ཟེར། ཀོ་རི་ཡ་ནས། ད་ནང་ང་ཡོད་ཀམ་ལ་ན་གར་སླེབས་རྒྱུ་རུ་ཕིལ་བྱེད། ཀམ་ལ་ན་གར་ལ། ཤོལ་ཨེ་འདྲ་བཙོང་ཡ་ད་ཀམ་ལ་ན་གར་ལ། ད་ལྟ་གནམ་གཤིས་གྲང་མོ་སླེབས་ད་ད་འདི་ཚ་བོ་འགྲོ་རེད་ལ། ཀམ་ལ་ན་གར་སླེབས་རྒྱུ་འགྲོ་ཞིག་ང་ནི། དེ་ད། Sorry. ཧོང་ཏེ་ཧོང་ཏེ་སླེབས། ཧོང་ཏེ་ལ་འོང་། མྱོང་གདོང་ནས་ཙི་ཏི་ང་ཚོ་མྱོང་གདོང་ཡོད་ད། ད་ལྟ་ང་ཚོ་ཧོང་ཏེ་ལ་སླེབས། ཧོང་ཏེ་ར་ཧོང་ཏེ་ཡིན་བསམ་སོང་། ཡོད་མང་པོ་ད་ད་མི། འགྲོ་འགྲོ་རེད་ད། ང་ཡོ་ཡོ་ཧོང་ཏེ་ག་ཅིག་ཝའིབ་བཅོས་རོགས་འོང་དེ་ཡོད་ནོ་དེ། ཧོང་ཏེ་ཡོད་རྒྱུ་ཞིག་ང་དེ་ལ་ད། ད་ལྟ་དེ་ང་ཚོ་ཨེ་རི་ཡ་བརྗོད་ར་འདི་འདི་ཅོ་ཆོ་ཨེ་རི་ཡ་དེ་ཧོང་ཏེ་ཡོད་ཆེན་པོ་འདུག་ད་ར། འདི་ཅོ་ཆོ་ཨེ་རི་ཡ་དེ་ཡུ་ནི་ཝར་སི་ཊི་དང་པུ་ར་སློབ་གྲྭ་པུ་དང་ཨེ་འདྲ་ཚང་ག་ཚོ། ད་དེ་ཁོ་རང་དེ་ཤུ་ཊི་ཤུ་ཊི་ཆེ་སི་ཊི་རིཊ་ཤུ་ཊི་ཨིན་ཟེར། ཚར་ཚར་ཨུ་པ། མྱང་རེད་ལེ། ད་དེ་ལ་རྒྱུ་མ་ཞིམ་པོ་ཅིག་འདུག་ལ་རྒྱུ་མ་ཟ། རྒྱུ་མ་འགྲོ་གི། ཨ་དེ་རྒྱུ་མ་འགྲོ་མི་འདུག་ད། རྒྱུ་མ་གང་འདུག་ཨ་ལེ་ཡ་འདུག་འདུག་རྒྱུ་མ་དེ། རྒྱུ་མ་ཅི་ཤིང་། མེ་སེ་ཇི་ལས་ཀོ་རི་ཡ་ནས། འདི་ཚོ་ཞིམ་པོ་འདུག་རྒྱུ་མ་ནང་ལོགས་ཧར་འབྲས་བླུགས་རེད། ཨུ་ལ་ལ། ཁར་འདི་ད་ཡོ་གཅིག་རེ་ཞིག་གི་འབུ་འགྲོ་ཞིག་ཐུག་གི། མིག་ཏག་ཏག་ཅེས། འདི་སུ་ཡ་ཇེ་ལི་འགྲོ་འདུག་ཇེ་ལི། ཨ་འགྲོ། ཚ་དེ་གཉིས་ང་ཚོ་ཡོ་ཡ། མྱོང་གདོང་ར་མྱོང་གདོང་ལ་ཡོད་རེད། ད་ད་ལྟ་ང་ཚོ་ཊེ་རེན་ནས་སླེབས་ནས་ཡོ། ཧོང་ཏེ་ལ་སླེབས་པ། ཧོང་ཏེ་ལ་ཁོ་ཚོ་ཅ་ལག་འགྲོ་ཆེད་ལེན་འོང་འདུག་ཨ་ནི་འོ་འདི་ལེན་ཨ་ནི་རང་ཅག་སོལ་ལ་འགྲོ་ཨ་མ་ལོག་འགྲོ་ཡིན། ད་ང་ཚོ་འདི་ནས་ད་ཆུ་ཚོད་གཅིག་ཕྱེད་ཀ་འགྲོ་ང་རང་ཅག་ནང་ལོག་ཡ་ལ་ཡ། ཡ། ཡ་ཡ་ཚང་མ་ལོ། ཨ་ནི་ད། དགོང་དག་ཆགས་དགོང་དག་ཆགས་ལས་ཆེ་ཉི་མ་གཉིས་ཀ་འགྲོ་མ་གོ་ར་ཀྱང་སྐྱིད་བྱུང་སོང་། ཨ་ནི་བུ་མོ་མཛེས་མ་གཉིས་ཨོ་སི་ཀྲེ་ལི་ཡ་ནས་སླེབས་ནས་ཨ་ནི་ཐོག་ནས་དགའ་བོ་བྱུང་སོང་། བོད་པ་འགྲོ་ཐུག་ལ་སྐྱིད་པོ་འགྲོ་བྱུང་ཟེར་དེ། ཨ་ནི་དུས་ཚོད་དེ་རིང་དུས་ཚོད་ཡག་པོ་འདི་བྱས། དུས་ཚོད་ཡག་པོ་འགྲོ། ཡ་ཡ་ཚང་མ་ལོ་བརྙན་ཐུང་གཙོ་བོ་ཡོང་བའི་རེ་བ་ཡོད། And don't forget to like, share and subscribe. ཚང་མ་ལོ་སབ་སི་ཀ་རའིབ་བྱས་དྲི་མ་མ་བརྗེད་རོགས་གནང་། Bye. Thank you for being here. बहुत बहुत धन्यवाद।